གྲོང་ཁྱེར་སུ་མི་གཙོས་པའི་ཤར་ཕྱོགས་ཡུ་ཀེ་རེན་གྱི་ས་ཆ་མང་པོར་ཨུ་རུ་སུས་མུ་མཐུད་དུ་མི་མེད་གནམ་གྲུ་བརྒྱུད་རྒོལ་རྡུང་གཏོང་གི་ཡོད་པ་རེད། གཟའ་ཟླ་བའི་ཉིན་མོར་ཡུ་ཀེ་རེན་གྱི་རྒྱལ་སྲུང་ལྷན་ཁང་གིས་ཡུ་ཀེ་རེན་གྱི་དམག་མི་རྣམས་ཀྱིས་འཐབ་འཛིང་གི་ས་ཆ་གཙོ་ཆེ་ཤར་ཕྱོགས་བག་མུད་གྲོང་ཁྱེར་གྱི་གཡས་གཡོན་ལ་ཨུ་རུ་སུའི་དམག་མི་དང་ཤི་དང་གསོན་ལ་ཐུག་པའི་དམག་འཛིང་བཞིན་ཡོད་པ་དང་། དེའི་ཉེ་འཁོར་གྱི་ས་ཆ་བསྐྱར་དུ་ལེན་ཡོད་ཅེས་བརྗོད་འདུག་བདུན་ཕྲག་སྔོན་མར་ཡུ་ཀེ་རེན་གཞུང་གིས་ལྷོ་ཕྱོགས་དང་ཤར་ཕྱོགས་ནས་རྒྱ་ཁྱོན་ཀི་ལོ་མི་ཊར་གྲུ་བཞི་མ་37་གྱི་ས་ཆ་བསྐྱར་ལེན་བྱས་ཡོད་ཅེས་བརྗོད་འདུག་ལོན་ཌོན་དུ་ཌི་ཆི་ལི་ཐེབས་རྩ་ཁང་དུ་ཨ་མི་རི་ཀའི་CIAའམ་གསང་བའི་ལས་ཁུངས་ཀྱི་འགན་འཛིན་ཝི་ལི་ཡམ་བྷརན་སི་ཀྱིས་གཏམ་བཤད་གནང་དོན་ལ། བདུན་ཕྲག་གཉིས་ཀྱི་སྔོན་ལ་སྒེར་གྱི་དམག་མིའི་འགོ་ཁྲིད་ཡེབ་གི་ནི་པྲི་གོ་ཞིན་གྱིས་དམག་གི་གྱེན་ལོག་བྱས་པ་འདི་ནི་ཨུ་རུ་སུའི་རྒྱལ་ཁབ་དང་སྲིད་འཛིན་ཕུ་ཊིན་ལ་ཁ་གཏད་ལངས་པ་རེད་ཅེས་གསུངས་འདུག། It is striking that Prigozhin པྲི་གོ་ཞིན་གྱིས་ཨུ་རུ་སུའི་གཞུང་གིས་ཡུ་ཀེ་རེན་ལ་དམག་དྲངས་རྒྱུའི་རྒྱུ་མཚན་རྫུན་མ་རྣམས་མཐིལ་བརྟོལ་བ་དང་། ཨུ་རུ་སུའི་དམག་དཔོན་རྣམས་ཀྱིས་དམག་གི་བཀོད་འདོམས་བྱེད་སྟངས་ལ་སྐྱོན་འཛུགས་ནན་པོ་སྔོན་དུ་བྱས་ནས། དེའི་རྗེས་ལ་གྱེན་ལོག་བྱས་པ་རེད། ཁོས་བཤད་པའི་སྐད་ཆ་དང་བྱ་བ་བརྩམས་པ་དེ་དག་གི་ཤུགས་རྐྱེན་དུས་ཚོད་གང་འཚམ་རིང་ལྷག་རྒྱུ་ཡིན་པ་དེ་ནི་ཕུ་ཊིན་གྱིས་དམག་བརྒྱབ་པ་འདིས་ཁོ་རང་གི་སྤྱི་ཚོགས་དང་སྲིད་དབང་ལ་ནུས་པ་ལྡོག་ཕྱོགས་ནས་ཇི་ལྟར་ཐོན་བཞིན་པ་དྲན་གསོ་གསལ་པོ་ཞིག་རེད། And his own regime. མོ་སི་ཁོ་རུ་ཨུ་རུ་སུའི་རྒྱལ་སྲུང་བློན་ཆེན་སེར་ཀི་ཤོ་གུ་ཡིས་གྱེན་ལོག་བྱས་པ་ནས་བཟུང་ཐེངས་དང་པོར་དེའི་སྐོར་ཡོངས་གྲགས་བཀའ་མོལ་གནང་ཡོད་པ་རེད། Речь идет о попытке 23-го, 20 སྤྱི་ཟླ་6་པའི་ཚེས་23་ནས་25་བར་ཨུ་རུ་སུར་བརྟན་ལྷིང་མེད་པ་བཟོ་ཐབས་བྱས་པའི་སྐོར་ལ་ང་ཚོས་སྐད་ཆ་བཤད་ཀྱི་ཡོད། འཆར་གཞི་དེ་དག་ལམ་ལྷོང་མ་ཕྱིན་པའི་རྒྱུ་མཚན་གཙོ་བོ་ནི་དམག་མི་ཚོས་མནའ་སྐྱེལ་དམ་བཅའ་སྲུང་པ་དང་སོ་སོའི་ལས་འགན་ལ་བསམ་པ་རྣམ་དག་བྱེད་པར་ཐུག་ཡོད། གསང་བའི་ལས་ཁུངས་ཀྱི་འགན་འཛིན་བྷརན་སི་ཀྱིས་གྱེན་ལོག་བྱུང་བ་དེས་ཕུ་ཊིན་གྱི་དབང་ཆ་སྐྱོ་རུ་བཏང་བ་དང་། ཡུ་ཀེ་རེན་དུ་དམག་བརྒྱབ་མཁན་ཨུ་རུ་སུའི་དམག་མི་ཚོའི་སེམས་ཤུགས་ཆག་པའི་ཉེན་ཁ་ཡོད་པའི་བཀའ་མོལ་ལ་གནད་དོན་མཁས་པ་ཚོས་མོས་མཐུན་གནང་གི་ཡོད་པ་རེད། If I were one of those soldiers watching this fiasco, this, you know, this གལ་སྲིད་ང་ཨུ་རུ་སུའི་དམག་མི་ཞིག་ཡིན་པའི་ཆ་ནས་གྱེན་ལོག་བྱས་པ་མཐོང་བ་དང་། དེ་ནས་ཕུ་ཊིན་གྱིས་ལན་འདེབས་བྱེད་སྟངས་ནི་རྒྱལ་ཚོང་པ་རྣམས་སོ་སོའི་དམག་མིའི་ཁོངས་སུ་འཛུལ་རྒྱུར་ཞུ་བ་བརྒྱབ་པ་རང་ཆགས་ཡོད། ཁོས་རྒྱལ་ཡོངས་བརྙན་འཕྲིན་མདུན་ནས་ཇག་པ་དང་དངུལ་གྱི་ཆེད་དུ་ལས་ཀ་བྱེད་མཁན་རྒྱལ་ཚོང་པ་ཨུ་རུ་སུའི་དམག་མི་བསད་མཁན་ཚོ་ལ་ཞུ་བ་འཐེན་པ་རེད། མི་མང་གིས་དེ་ཚོ་དོན་རྟོགས་རྒྱུ་གལ་ཆེན་པོ་ཞེ་དྲག་རེད་དྲན་གྱི་ཡོད། Really important for people to understand. དབྱེ་ཞིབ་པ་གཞན་ཞིག་གིས་ཨ་རིའི་རླུང་འཕྲིན་ཁང་ལ། པྲི་གོ་ཞིན་གྱིས་གྱེན་ལོག་བྱས་པའི་རྐྱེན་གྱིས་མཚན་མོ་གཅིག་རང་ལ་དམག་གི་ཁ་ཕྱོགས་ལ་འགྱུར་བ་གཏོང་ཐུབ་མེད། འོན་ཀྱང་དུས་ཚོད་གང་འཚམ་ཕྱིན་པའི་རྗེས་ལ་འབར་རྫས་ནང་བཞིན་ཕུ་ཊིན་གྱི་མདུན་ལ་འགྱེལ་ཡོང་གི་རེད་ཅེས་བརྗོད་འདུག། Show that it can be done. He showed that in many respects, the resistance to པྲི་གོ་ཞིན་གྱིས་ཨུ་རུ་སུའི་ནང་གྱེན་ལོག་བྱེད་རྒྱུ་ཡོད་པ་དང་བྱེད་ཐུབ་པ་ཞིག་ཡིན་པ་སྟོན་ཡོད། ཁོས་གྱེན་ལོག་རིམ་པ་འབྲིང་ཙམ་བྱེད་དུས་ཨུ་རུ་སུའི་རྒྱལ་ཁབ་ཀྱི་འགོག་རྒོལ་གྱི་ནུས་པ་ཞེ་དྲག་སྐྱོ་བོ་ཡིན་པ་དང་། ཕུ་ཊིན་ལ་ཨུ་རུ་སུའི་རྒྱལ་ཡོངས་དང་རྒྱལ་སྤྱིའི་ནང་ལ་རྒྱབ་སྐྱོར་བརྟན་པོ་མེད་པ་གསལ་པོ་བཟོས་ཡོད་པ་རེད། དེའི་རིང་གཟའ་ཟླ་བའི་ཉིན་མོར་ཧེག་ཏུ་ཡུ་ཀེ་རེན་ལ་བཙན་ཤེད་བྱས་པའི་ཁྲིམས་གཏུག་བྱེད་སའི་ལྟེ་གནས་ཁང་གསར་པ་ཞིག་སྒོ་ཕྱེ་ཡོད་པར་བརྟེན། ནེ་ཐར་ལན་སི་རུ་རྟེན་གཞི་བྱས་པའི་རྒྱལ་སྤྱིའི་ནག་ཉེས་ཁྲིམས་ཁང་གི་ནུས་པ་ཆེ་རུ་གཏོང་ཐུབ་རྒྱུ་ཡིན་པས། བཙན་ཤེད་བྱས་པའི་ནག་ཉེས་ཁྲིམས་གཏུག་གི་སྟོང་ཆ་ཁ་སྐོང་བྱེད་ཐུབ་རྒྱུ་ཡིན་འདུག། སིན་ཌི་སེན་གྱིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།